བཀྲ་ཤིས་བདེ་ལེགས། འོ་ཡ། ད་དེ་རིང་ང་ཚོ་སློབ་ཚན་17པ། འབྲོག་པའི་ཐ་སྙད་ཟེར་ཏེ་སློབ་ཚན་འདི་ང་ཚོ་ངོ་སྤྲོད་ཞུ་གི་ཡིན། སློབ་ཚན་འདི་ངོ་སྤྲོད་མ་ཞུས་སྔོན་ལ། སྤྱིར་བཏང་ང་རང་ཚོ་འབྲོག་པ་ཟེར་དེ་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཡིན་པ་སོང་ཙང་། ངས་འབྲོག་པའི་སྐོར་ལ་མདོར་བསྡུས་ཙམ་ཞུ་བ་ཡིན་ན། ང་རང་ཚོ་བོད་ལ་ཆ་བཞག་པ་ཡིན་ན་སྤྱིར་བཏང་མིའི་མི་ཚེའི་ནང་ལ་ཡ་འཚོ་བ་སྐྱེལ་སྟངས་ཀྱི་རྣམ་པ་མ་འདྲ་བ་མང་པོ་ཞིག་ཡོད་རེད། མི་ཁ་ཤས་ཨ་ནི་ཞིང་ཁ་བཏབ་ནས་ཨ་ནི་ཞིང་ཁ་གི་སྟོན་ཐོག་གི་འབྲས་བུ་དེ་ཚོ་ལ་བརྟེན་ནས་འཚོ་བ་སྐྱེལ་གྱི་ཡོད་རེད། མི་ཁ་ཤས་ཡང་ཚོང་བརྒྱབ་ནས་འཚོ་བ་སྐྱེལ་གྱི་ཡོད་རེད། མི་ཁ་ཤས་ཡང་འབྲོག་པའི་གི་ད་རྩྭ་ཐང་སྒང་ལ་བསྡད་ནས་ཕྱུགས་ཟོག་དེ་འདྲ་གསོ་སྐྱོང་བྱས་ནས་ཨ་ནི་ཕྱུགས་ཟོག་དེ་ཚོའི་སྟེང་ནས་ད་སོ་སོ་ལ་ཡ་ཨ་ནི་ཅིག་ཟ་ཡ་གོན་ཡ་དེ་ཚོ་ཚང་མ་རག་གི་ཡོད་སོང་ཙང་། ཡང་ཁོ་ཚོ་ཡང་རྩྭ་ཐང་སྟེང་ལ་བསྡད་ནས་ཨ་ནི་འབྲོག་པའི་འཚོ་བ་སྐྱེལ་གྱི་ཡོད་རེད། བོད་ལ་ཆ་བཞག་པ་ཡིན་ནའི། བོད་ཀྱི་མི་དེ་ཚོ་ཚང་མ། མི་དེ་ཚོ་མང་ཆེ་བ་དེ་འབྲོག་པ་དང་ཞིང་པ་གི་འཚོ་བ་སྐྱེལ་སྟངས་དེ་ལ་བརྟེན་ནས་ཨ་ནི་འཚོ་གི་ཡོད་རེད། བྱས་ཙང་ང་རང་ཚོ་བོད་ནང་གི་ད་མི་མང་པོ་ཅིག་ཨ་ནི་འབྲོག་པ་ཡིན་པ་སོང་ཙང་ཨ་ནི་འབྲོག་པའི་ཐ་སྙད་དེ་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ང་རང་ཚོའི་ཨ་ནི་འབྲོག་ལས་དང་ཞིང་ལས་ཀྱི་ཨ་ནི་ཐོན་སྐྱེད་ཀྱི་ངོ་བོ་དེ་ལ་བརྟེན་ནས་ཨ་ནི་ཐ་སྙད་དེ་ཚོ་བྱུང་གི་ཡོད་རེད་བ། བྱས་ཙང་ཨ་ནི་འབྲོག་པ་ཟེར་དེ་དང་ཨ་ནི་འབྲོག་པའི་གི་ཐ་སྙད་དེ་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཐ་སྙད་ལབ་ན་སྤྱིར་བཏང་ཨ་ནི་མིང་ཚིག་ལབ་པ་རེད་བ། ད་འབྲོག་པ་དེ་ཚོས་རྩྭ་ཐང་སྒང་ལ་བསྡད་མཁན་གྱི་འབྲོག་པ་དེ་ཚོས་བེད་སྤྱོད་བྱེད་ཡ་གི་ཨ་ནི་མིང་ཚིག་དེ་ཚོ་ངོ་སྤྲོད་བྱེད་ཀྱི་ཡོད་རེད། འོ་ཡ། ད་དང་པོ་དེ་ལ་ཕྱུགས་ལས་ཟེར་ལབ་འདུག་བ། རྩྭ་ཆུ་དྲོད་གྲང་ལ་བརྟེན་ནས་དཔྱིད་ས་དབྱར་ས་སྟོན་ས་དང་དགུན་ས་སོགས་ལ་རུ་སྤོ་དང་། མཚེར་ལས་སོགས་ལ་ཕྱུགས་རྣམས་སྐྱེལ་ཟེར་ལབ་འདུག་བ། འོ་ཡ། ད་འབྲོག་པ་འདྲ་བོ་འདྲ་ཡིན་ན། འཚོ་བའི་གི་གཞི་རྟེན་བརྟེན་ས་ཡོད་ན་མེད་ན་ག་རེ་ཟེར་ན་ཨ་ནི་ཕྱུགས་ཟོག་རེད། ཕྱུགས་ཟོག་ཕྱུགས་ཟོག་ལབ་དུས་ད་སྒོ་ཕྱུགས། རྟ་ནོར། ལུག་ར། འོ་དེ་ཚོ་ལ་བརྟེན་གྱི་ཡོད་རེད་བ། བྱས་ཙང་དེ་ཚོ་ཡིན་དུས་ཨ་ནི་འདི་ཚོ་རྩྭ་གང་བཟང་བ་དང་ཆུ་གང་བཟང་བ་ད་ག་ནང་བཞིན་གནམ་གཤིས་ཨ་ནི་དྲོ་ས་དང་གྲང་ས་དེ་འདྲའི་གི་ཁྱད་པར་འདི་ལ་བརྟེན་ནས་ཨ་ནི་འབྲོག་པ་དེ་ཚོས་དཔྱིད་ཀ་ལ་ཡ་དཔྱིད་ས། དཔྱིད་ས་ལབ་ནས་གཅིག་དང་དབྱར་ས་ལབ་ནས་སྟོན་ས་ལབ་ནས་དགུན་ས་ལབ་ནས། ནམ་དུས་བཞི་དེ་འགྱུར་བ་ལ་བརྟེན་ནས། འབྲོག་པ་དེ་ཚོ་ཕྱུགས་ཟོག་དེད་བྱས་ཨ་ནི། གནམ་གཤིས་ག་བ། ཚ་བ་ཆེ་བའི་སྐབས་སུ་གནམ་གཤིས་བསིལ་ས་འཚོལ་ཡ་དང་ད་ག་ནང་བཞིན། རྩྭ་ག་བ་ཡག་ག་ཡོད་མེད་དེ་ལ་བརྟེན་ནས་ཨ་ནི། རྩྭ་གང་བཟང་བ་དེ་ལ་འགྲོ་ཡ་དང་ཆུ་གང་བཟང་བ་དེ་ལ་འགྲོ་ཡ། འོ་དེ་འདྲས་ཕར་ཚུར་འབྲོག་པ་དེ་ཚོ་ས་ཆ་གཅིག་ལ་མ་བསྡད་ནས་ཕར་ཚུར་གནས་སྤོ་གི་ཡོད་པ་སོང་ཙང་ཕྱུགས་ཟོག་དེ་ཚོ་དེད་ནས་གནས་སྤོ་གི་ཡོད་པ་སོང་ཙང་དེ་ལ་ཡ་རུ་སྤོ་བ་ལ་རུ་སྤོ། རུ་སྤོ་བ་ལ་དེ་ད་ཁོ་རང་ཚོའི་ས་ཆ་དེ་ཚོ་ཨ་ནི་བསྡད་སའི་ས་ཆ་དེ་ཚོ་བརྗེ་པོ་བརྒྱབ་པ་དེ་ལ་རུ་སྤོ་བ་ཟེར། མཚེར་ལྷས་ལབ་དུས། མཚེར་ས་ལབ་ན་ཁོ་རང་ཚོ་བསྡད་སའི་ས་ཆ་དེ་ལ་བར། ལྷས་ཟེར་དུས་ལྷས་ར་ལབ་དུས། ལུག་དང་ར་དང་དེ་ཚོ་གི་བཅུག་ས་གི་ར་བ་དེ་ལ་ལྷས་ར་ལབ་ཀྱི་རེད། མཚེར་ལྷས་སོགས་ལ་ཕྱུགས་རྣམས་སྐྱེལ། མཚེར་ས་དང་ལྷས་ས་ལྷས་ར། འོ་དེ་ཚོ་ལ་ད་སྒོ་ཕྱུགས་དེ་ཚོ་ཚང་མ་ཨ་ནི་རྩྭ་ཐང་སྒང་ལ་ཡ་རྩྭ་གང་བཟང་བ་དང་ཆུ་གང་བཟང་བ་གི་ས་ཆ་དེ་ལ་ཡ་ཨ་ནི་བཞག་པ་དེ་ལ་ཡ་སྐྱེལ་བ་ལ་སྐྱེལ་བ། ཕྱུགས་རྣམས་སྐྱེལ་ཟེར་ལབ་འདུག་བ། ད་འབྲི་དང་གཡག་དང་དེ་ཚོ་ཚང་མ་རྩྭ་གང་བཟང་བ་དང་ཆུ་གང་བཟང་བའི་ས་ཆ་དེ་ལ་དེད་ནས་འདི་ས་ཆ་དེ་ལ་རྩྭ་ཆུ་ལ་ལོངས་སུ་སྤྱད་བཅུག་པ་དེ་ལ་སྐྱེལ་བ་ཟེར་ལབ་དགོས། འོ་ཡ། ད་ཕྱུགས་རིགས་ལ་ཆ་བཞག་པ་ཡིན་ནའི། ཕྱུགས་རིགས་ཀྱི་ད་ཕྱུགས་རིགས་སོ་སོ་ལ་ལུས་ཀྱི་ཡན་ལག་མ་འདྲ་བ་ལ་བརྟེན་ནས་ཐ་སྙད་མ་འདྲ་བ་མ་འདྲ་བ་ཡོད་རེད་བ། ད་དེ་ནང་ནས་དཔེ་ཆ་བཞག་ན། ཕྱུགས་རིགས་ལབ་འདུག་བ། འདོ་བ་རྟ་ལ་རྔ་རྔོག་དང་། རྟ་སྤུ་ཚོན་མདོག་འདྲ་མིན་ཡོད་ས། ད་འདིའི་ནང་ལ་ག་རེ་ཤེས་དགོས་རེད་ཟེར་ན། འདོ་བ་རྟ་ལབ་དུས་འདོ་བ་ཟེར་ལབ་པ་དང་རྟ་ཟེར་ལབ་པ་གཅིག་པ་རེད། རྟ་གི་མིང་གཞན་པ་ལ་འདོ་བ་ཟེར་ལབ་ཀྱི་འདུག་ཨ། བྱས་ཙང་འདོ་བ་རྟ་ལ་ཡ། རྟ་ད་ཁྱེད་རང་ཚོའི་རི་མོ་ནང་ལ་གཟིགས་ཀྱི་རེད། རི་མོ་ནང་ལ་འདུག་ཨ། རྟ་ལ་ཡ། རྟ་ལ་རྔ་མ་ཡོད་རེད། ད་ག་ནང་བཞིན་རྟ་གི་ད་ལྟ་དེ་རི་མོ་ནང་ལ་ཡོད་པ་ནང་བཞིན་བྱས་རྟ་གི་སྐེའི་སྒང་ལ་ཡོད་རྒྱུ་དེ་ལ་ཡ་རྔོག་མ་ལབ་ཡོད། ད་ག་ནང་བཞིན་རྟ་གི་ལུས་ཡོངས་ལ་ཡོད་རྒྱུ་གི་སྤུ་དེ་ལ་ཡ་རྟ་སྤུ་ཟེར་ལབ་དགོས་རེད་བ། དེ་ལ་ཡ་ཚོན་མདོག་འདྲ་མིན་མི་འདྲ་བ་མང་པོ་ཡོད་རེད། ཚོན་མདོག་མི་འདྲ་བ་མང་པོ་ཡོད་རེད། དེའི་སྔོན་ལ་ཡང་ང་ཚོ་སློབ་ཚན་གཅིག་གི་ནང་ལ་ཡང་རྟ་གི་སྐོར་ལ་ཡང་ཚོན་མདོག་མང་པོ་ཅིག་སྦྱངས་རེད། ཐ་ལི་དང་ཨ་ནི་རོག་པོ་དང་ཨ་ནི་དེ་འདྲའི་རྐྱང་པོ་དང་དེ་འདྲ་མང་པོ་ཅིག་སྦྱངས་རེད་བ། འོ་དེ་འདྲ་ཡིན་དུས་རྟ་ལ་ཡང་ཚོན་མདོག་འདྲ་མི་འདྲ་མང་པོ་ཅིག་ཡོད་རེད། ད་དེ་ནས་དེའི་རྗེས་དེ་ལ་ཡ། ནག་ཆུང་ནོར་ལ་གུས་བརྩི་དང་། ད་ནག་ཆུང་ནོར། ནོར་ཟེར་དེ་ལ། ནོར་ཟེར་དེ་མང་ཆེ་བ། མང་ཆེ་བ་དེ་ནག་པོ་ཡིན་པ་སོང་ཙང་། ནག་ཆུང་ནོར་ལ་ཡ། ཨ་ནི། གུས་བརྩི་དང་ཁུ་ལུ་དང་རྩིས་པ་དེ་འདྲ། ཁུ་ལུ་ལབ་ན། ནོར་དེ་ཚོ་གི་ལུས་ལ་ཡོད་རྒྱུ་གི་སྤུ་འཇམ་པ་གི་ཕྱོགས་དེ་ལ་ཡ། ཁུ་ལུ་ལབ་ཀྱི། ད་དེ་རི་མོ་ནང་ལ་ཚང་མ་མདའ་འཐེན་ནས་སྟོན་བཞག་འདུག་ཨ། འོ་འདི་འདྲ། འདི་ནང་ལ་ཡག་པོ་གཟིགས་པ་ཡིན་ན་མཁྱེན་ས་རེད་བ། འོ་ཡ་ཁུ་ལུ་ལབ་ན་འཇམ་པ་ཡོད་ཏིག་རྩིབ་པ་ལབ་ན་ཏིག་ཙི་རྩུབ་པ་དང་རིང་ང་ཡོད། ད་ནང་བཞིན་རྔ་མ། རྔ་མ་ཟེར་ན་ད་ང་ཚོ་གཞུག་གུ་དེ་རེད་བ། ད་ལྟ་དེ་རི་མོ་ནང་ཡོད་པ་ནང་བཞིན་བྱས་ནས། ད་རྔ་མ་དེ་ཚོ་དཔེ་ཆ་བཞག་ན་སེམས་ཅན། ནོར་དེ་ཚོ་བསད་ཚར་བའི་རྗེས་ལ་རྔ་མ་དེ་ཚོ་ཨ་ནི་ཡང་། བོད་ལ་འབྲོག་པ་དེ་ཚོ་ག་རེ་བྱེད་ཀྱི་རེད་ཟེར་ན། ཁང་པ་གཙང་མ་བཟོ་ཡ་དང་ཐལ་བ་དེ་ཚོ་ཕར་གཙང་མ་བཟོ་ཡ་བེད་སྤྱོད་བྱེད་ཀྱི་རེད། བྱས་ཙང་ཨ་ནི་རྔ་མ་བྱས། ད་ག་ནང་བཞིན་ཟེ་བ། ད་གིན་དེ། རྟ་ལ་རྔོག་ལབ་ཀྱི་འདུག་བ། ཡིན་ནའི་གཡག་དང་འབྲི་དང་དེ་ཚོ་ལ་ཡ་ཟེ་བ་ལབ། ཟེ་བ། འོ་དེ་འདྲས་ཀྱི་ཡང་། སྤུ་ལ་ཡིན་ནའི་དབྱེ་བ་ཕྱེ་སྟངས་མ་འདྲ་བ་དེ་འདྲ་བཞི་ཡོད་རེད། གཡང་དཀར་ལུག་ལ་བལ་དང་ཁྲ། ཚེ་ཚེ་ར་ལ་གུས་བརྩི་ཡོད་ས། ད་གཡང་དཀར་ལུག་ལ་ཆ་བཞག་པ་ཡིན་ནའི། གཡང་དཀར་ལབ་ནའི་འདྲ་ལུག་ལབ་ནའི་འདྲ་གཅིག་པ་རེད། ལུག་གཡང་དཀར་བལ་བཟང་འཇོ་ལོ་ལོ་ལབ་ནས་ཡོད་ཨ། དམངས་གཞས་གཅིག་ནང་ལ་ཡ། བྱས་ཙང་། གཡང་དཀར་ལུག་དེ་ལ་ཡ་ཡང་བལ་ཟེར་ཅིག་དང་ཁྲ་ཟེར་ཅིག་གི་ཡང་། སྤུ་ལ་ཡིན་ན་དབྱེ་བ་གཉིས་ཕྱེ་གི་ཡོད། བལ་ལབ་ན་ང་ཚོ་འཇམ་པའི་ཕྱོགས་དེར་ཅིག་རེད། ཨ་ནི་ཁྲ་ལབ་ན་ཡང་ལུག་དེ་ཚོ་ད་ཅིག་ཤེད་མོ་ཡག་པོ་ཆགས་པའི་སྐབས་སུ་ཨ་ནི་ཁྲ་ཡག་པོ་འདུག་ཁྲ་ཡག་པོ་མི་འདུག་ལབ་ནས། འོ་དེ་འདྲས་ཀྱི་ལུག་གི་ཨ་ནི་ཤེད་མོ་ཡག་པོ་ཡོད་པའི་སྐབས་སུ་ཨ་ནི་མར་སྤུ་རིང་པོ་ཅིག་ཐོན་ཡ་ཅིག་རེད། འོ་དེ་ལ་ཡ་ཁྲ་ཟེར་བ། ད་དེ་ནང་ལ་ཡ་མདའ་འཐེན་བཞག་འདུག་མ་གཞི་ཁྱེད་རང་ཚོ་རི་མོ་ནང་ལ་གཟིགས་པ་ཡིན་ན་ཆ་ཚང་མཁྱེན་གྱི་རེད། འདི་རི་མོ་འདི་ནང་ལ་འདུག་ཚེ་ཚེ་ར་ལ་གུས་བརྩི་དང་། ཡང་ར་ལ་ཆ་བཞག་པ་ཡིན། ད་ང་ཚོས་ར་ལ་ཡ་ཚེ་ཚེ་ལབ་ཀྱི་ཡོད་རེད། ལུག་ལ་གཡང་དཀར་ལབ་ཀྱི་ཡོད་རེད། ད་ག་ནང་བཞིན་རྟ་ལ་ཡིན་ན་འདོ་བ་ལབ་ཀྱི་ཡོད་རེད། ད་དེ་འདྲས་ཀྱི་ད་སོ་སོའི་སེམས་ཅན་སོ་སོའི་ཨ་ནི་ཁྱད་ཆོས་ལ་བརྟེན་ནས་ཨ་ནི་མིང་གི་རྣམ་གྲངས་མ་འདྲ་བ་བརྗོད་ཀྱི་ཡོད་རེད། ཚེ་ཚེ་ར་ལ་གུས་བརྩི་དང་། ར་ལ་ཆ་བཞག་པ་ཡིན་ན་ཁུ་ལུ་དང་རྩིད་པ་ལབ་ནས་ཡོད་རེད། ར་ལ། ཁུ་ལུ་ལབ་ན་ཡང་འཇམ་པ་ཡོད་རེད། སྤུ་གུའི་གསེང་འདི་ལ་མར་ཡོད་རྒྱུ་དེ་རེད། རྩིད་པ་ལབ་ན་ཡང་ཕྱི་ལོགས་ལ་ཡང་ཐོན་བསྡད་རྒྱུ་དེ་ལ་ཡང་རྩིད་པ་ལབ་དགོས། རྩིད་པ་དེ་ཚོ་མང་ཆེ་བ་དེ་ཚོ་སྒྱེ་མོ་དང་ད་ག་ནང་བཞིན་ཨ་ནི་ཅིག་དྲ་དང་དེ་ཚོ་བཟོ་གི་ཡོད་རེད་བ། བྱས་ཙང་རྩིད་པ་ལབ་ན་ཏིག་ཙི་རྩུབ་པ་ཡོད་རེད། འོ་ཡ། ད་དེ་ནས་ཡོ་བྱད་ལ་ཆ་བཞག་པ་ཡིན་ནའི། ད་ཡོ་བྱད་ཟེར་ན་སྤྱིར་བཏང་ནས་ཅ་ལག་ཟེར་གོ་རེད་བ། ད་ད་ལྟའི་དེ་ནང་གི་ཡོ་བྱད་དེ་ག་པར་གོ་དགོས་ཟེར་ན་འབྲོག་པའི་ཡོ་བྱད། འབྲོག་པའི་གི་ཅ་ལག་དེ་ཚོ་ལ་ཡ། ཀ་ར་ཆོན་ཐག་རེ་ལྡེ་སྦྲ། སྒྲོ་བ་སྒྱེ་མོ་རྐྱལ་པ་སྒྱེའུ། སྒ་སྲབ་ཐུར་མེ་ཡོབ་ཆེན་དང་། སྣ་ཆུ་སྣ་ཐིག་ཕུར་བ་དང་། འུར་རྡོ་འོ་སོ་ཞགས་པ་ཡོད་ས། ད་ཀ་ར་ཟེར་ན་ག་རེ་ཟེར་བ་རེད་ཟེར་ན། ཀ་ར་ཟེར་དེ། ང་རང་ཚོ་ཁང་པ་ལ་ཀ་བ་ཡོད་ནང་བཞིན་བྱས་གུར་དེ་ཚོ་ལ་ཡང་། ཀ་ར་ཟེར་དུས་གཅིག་བཙུགས་དགོས་རེད། རྒྱུག་པ་ཅིག་རྒྱུག་པ་དེ་ལ་བརྟེན་ནས་ཨ་ནི། སྦྲ་དེ་ཚོ་ཚང་མ་ཡར་ཁ་ཐུག་ལ་ཡར་ལངས་ཐུབ་ཡག་གི་རོགས་བྱེད་ཀྱི་ཡོད་སོང་ཙང་དེ་ལ་ཀ་ར་ཟེར་ལབ་དགོས་རེད། ད་དེ་རི་མོ་ནང་ལ་འདུག་བ། རི་མོ་ནང་ལ་ཡང་དེ་འདྲ་དེ། སྦྲ་དེ་མཐའ་ཚང་མ་ལོག་ལ་ཡ་ཨ་ནི་ཀ་ར་བླངས་ནས་ཨ་ནི། སྦྲ་དེ་ཡར་ལངས་ཐུབ་འདུག་བ། འོ་དེ་ལ་ཡ་ག་རེ་ཟེར་བ་ཟེར་ན་ཀ་ར་ཟེར་ལབ་དགོས་རེད། ཆོན་ཐག་ལབ་ན། ད་སྦྲ་དེ་ཚུར་ཕྱོགས་ག་བ་ག་ས་འཐེན་མཁན་གྱི་ཐག་པ་དེ་ལ་ཡ་ཆོན་ཐག་ཟེར་ལབ་དགོས་རེད། དེ་རི་མོ་ནང་ལ་འདུག་བ། འོ་ཡ། ཀ་ར་ཆོན་ཐག་རེ་ལྡེ་སྦྲ་ཟེར། རེ་ལྡེ་ལབ་དུས། འོ། རེ་ལྡེ་ཟེར་དུས་ད་དེ་ཡིན་ན་ལ་ང་རང་ཚོ་ཡིན་ན་ད་ཅིག་སྦྲ་དེ། རྒྱུ་ཆ་དེ་ལ་ཡ། རྒྱུ་ཆ་ད་ང་རང་ཚོ་ཡིན་ན་གུར་འདྲ་བོ་འདྲ་ཡིན་ན་མང་ཆེ་བ་རས་ཀྱིས་བཟོ་གི་ཡོད་རེད་བ། ད། སྦྲ་འདྲ་བོ་འདྲ་ཡིན་ན་ད་རྩིད་པ་དང་འདི་ཚོ་བཟོས་བྱ་རྒྱུ་གི། ད་ཁྱོན་ཡོངས་ཀྱི་སྦྲ་སྒྲུབ་ཡག་གི་ད་ ད་དེ་ཁང་པ་དང་མ་སོང་ན་རྩིག་པའི་གི་ཚོད་འདྲ་འདུག་ད་དེ་རི་མོ་ནང་ལ་མདའ་འཐེན་བཞག་འདུག་བ། ཕྱོགས་ཡོངས་ནས་མར་ནག་པོ་ཅིག་རས་འདྲ་བོ་ཅིག་མར་བཀབ་བཞག་འདུག་བ། འོ་དེ་ལ་ཡ་རས་སྡེར་ལབ་དགོས་རེད། ད་སྦྲ་ལབ་དུས་ད་སྦྲ་དེ་ཁྱོན་ཡོངས་ལབ་དགོས་རེད། རས་སྡེར་དང་ཀ་ར་དང་ཆོན་ཐག་ཚང་མ་ཚུར་འཛོམས་ནས་སྦྲ་ཆ་ཚང་ཅིག་ཡར་བསླངས་བཞག་པ་དེ་ལ་ཡ་སྦྲ་ཟེར་ལབ་དགོས་རེད། ད་དེ་རྗེས་ལ་ཡ་སྒྲོ་བ་ཟེར་ལབ་འདུག་བ། སྒྲོ་བ་ལབ་ན་སྤྱིར་བཏང་དེ་རི་མོ་ནང་ལ་ཁྱེད་རང་ཚོས་གཟིགས་ཡོད་རེད། ད་སྒྲོ་བ་དང་སྐྱེར་པ་གཉིས་སྤྱིར་བཏང་རྒྱུ་ཆ་གཅིག་པ་རེད། ཀོ་བ་བཟོས་ཡོད། སྒྲོ་བ་ཟེར་དུས་བཟོ་ལྟ་དེ་ཡང་ང་ཚོས་ལྟོ་བའི་གི་བཟོ་ལྟ་འདྲ་བོ་བཟོས་ནས་རྟ་སྒྲོ་རྟ་སྒྲོ་ལབ་ཀྱི་འདུག་བ། བྱས་ཙང་སྒྲོ་བ་ལབ་དུས་ཨ་ནི་ཀོ་བ་གི་བཟོ་ཀྱོག་སེམས་ཅན་པགས་པ་གི་བཟོ་ཀྱོག་གི་ཨ་ནི་ལྟོ་བའི་འདྲ་བོ་དེ་ལ་ཡང་སྒྲོ་བ་ཟེར་ལབ་པ་རེད། རི་མོ་ནང་ལ་གཟིགས་ཀྱི་འདུག་བ། སྒྱེ་མོ་ཟེར་ལབ་དུས་ཡང་རྩིད་པ་དང་ཁུ་ལུ་དང་དེ་ཚོས་བཟོས་བཞག་ཀྱོག་གི་ཨ་ནི་འདི་ལ་ཡང་ད་འབྲོག་པའི་མང་ཆེ་བ་འབྲོག་པ་གི་ཚྭ་དང་ཨ་ནི་ཕྱུར་ར་དང་དེ་ཚོ་བླུགས་སའི་སྒྱེ་མོ་རེད། བྱས་ཙང་སྒྲོ་བ་བྱས་སྒྱེ་མོ་བྱས། སྒྱེ་མོ་དེ་མང་ཆེ་བ་ཁུ་ལུ་དང་རྩིད་པ་གི་བཟོས་ཀྱོག་བྱས། སྐྱེར་པ། ད་སྐྱེར་པ་ལབ་དུས་ཡང་ཀོ་བ་གི་བཟོས་བཞག་ཀྱོག་ཨ་ནི་སྒྱེ་མོ་གི་བཟོ་ལྟ་འདྲ་བོ་བྱེད་ཀྱོག་དེ་ལ་ཡང་སྐྱེར་པ་ཟེར་ལབ། སྐྱེར་པ་དེ་ད་ལྟ་དེ་སྒྱེ་མོ་དང་བཟོ་ལྟ་གཅིག་པ་རེད། ཡིན་ན་ཡང་མང་ཆེ་བ་སྒྱེ་མོ་དེ་ཚོ་ཁ་ནས་འདུག་སེ་ཚེམ་པོ་བརྒྱབ་བཞག་ཀྱོག་རེད། སྐྱེར་པ་དེ་ཁ་ནས་འདུག་སེ་ཐག་ཁ་སྒྲོ་བསྡམས་ནས། འོ་དེ་འདྲའི་འདྲ་བོ་ཞིག་ཡོད་རེད། སྤྱིར་བཏང་ད་ཚེམ་པོ་བརྒྱབ་ནས་འདྲ་ཁ་སྒྲོ་བསྡམས་ནས་གཅིག་པ་འདྲ་བོ་རེད། ད་ཡིན་ནའི་སྐྱེར་པ་དེ་མང་ཆེ་བ་ཨ་ནི་སྐྱེར་པ་ཚང་མ་ཀོ་བ་བཟོས་ཀྱོག་རེད། ད་སྒྱེའུ་ལབ་དུས་ཡང་སྒྱེ་མོ་ཆུང་བ་དེ་ལ་སྒྱེའུ། ང་རང་ཚོ་ནམ་རྒྱུན་རྡོ་ཆུང་ཆུང་ལ་རྡེའུ་ཟེར་ལབ་པ་ནང་བཞིན་བྱས་ན་སྒྱེ་མོ་ཆུང་ཆུང་ལ་ཡང་སྒྱེའུ་ཟེར་ལབ་པ་རེད། སྒ་སྲབ་ཐུར་མའི་ཡོབ་ཆེན་དང་ལབ་འདུག་ད་སྒ་སྲབ། སྒ་ལབ་དུས་རྟ་ལ་རྒྱབ་ཡག་སྒ་ལ་ཡ་རྟ་སྒ་ཟེར་ལབ་ཀྱི་འདུག་སྤྱིར་བཏང་མང་ཆེ་བ་གཡག་དང་ད་ག་ནང་བཞིན་དྲེལ་དང་དེ་ཚོ་ལ་ཚང་མ་ལ་སྒ་རྒྱབ་ཀྱི་ཡོད་རེད། དེའི་རྒྱུ་ཆ་འདྲ་མ་འདྲ་བཟོས་ཀྱི་རེད། འགའ་ཤས་ཤིང་གི་སྒ། ད་ག་ནང་བཞིན་འགའ་ཤས་གསེར་ཟངས་ཀྱི་སྒ་ཡོད་རེད། སྔོན་མ་གི་རྟ་སྒ་དེ་ཚོ་ཚང་མ་ཨ་ནི་རྒྱལ་པོ་དང་དེ་ཚོས་ད་ཅིག་དང་དོད་འདྲ་བོ་བྱས་ནས་གསེར་དང་རྒྱུ་ཆ་ཡ་རིང་ཡ་ཙེ་ཚང་མ་བཟོས་ཀྱི་ཡོད་རེད། འོ་དེ་ཚོ་དེང་སང་འདྲ་བོ་ཆ་བཞག་ན་གོང་ཆེན་པོ་བྱེད་ཀྱི་ཡོད་རེད། བྱས་ཙང་སྒ་བྱས། ད་མ་གཞི་དེ་རི་མོ་ནང་ལ་གཟིགས་ཀྱི་འདུག་ཨ། མདའ་འཐེན་བཞག་རྒྱུ་དེ་སྒ་རེད། སྲབ་ལབ་དུས། ད་སྲབ་དང་ཐུར་གཉིས་དེ་མི་དེ་ཚོ་ནམ་རྒྱུན་ནོར་གྱི་ཡོད་རེད། སྲབ་ལབ་དེ་ག་རེ་བྱས་རེད་ཟེར་ན། རྟ་ཞོན་པའི་སྐབས་སུ་རྟ་དེ་ཚོ་ཕར་ཚུར་ཁ་སྐོར་ཡག་གི་ཆེད་དུ། རྟ་གི་ཡིན་རྒྱུ་ཐུར་འདྲ་བོ་བྱས་ཡིན་ནའང་ཨ་ནི་སྲབ་ལབ་ཡག་ག་རེ་རེད་ཟེར་ན་དཀྱིལ་མ་དེ་ལ་ལྕགས་ཅིག་ཡོད་རེད། ལྕགས་དེ་རྟའི་ཁ་ནང་ལ་འདུག་སེ་བཅུག་ནས་རྟ་ཞོན་མཁན་གྱིས་འདུག་སེ་ཕར་འཐེན་དུས་ཕར་འགྲོ་ཡག་ཡོད་ཀྱོག་ཚུར་འཐེན་དུས་ཚུར་འགྲོ་ཡག་ཡོད་ཀྱོག་ཅིག་རེད། བྱས་ཙང་སེམས་ཅན་དེ་ཚོ་ཨ་ནི་ཁ་ནང་ལ་ལྕགས་བླུགས་བཞག་པ་ལ་བརྟེན་ནས་འདུག་ཚུར་སྐོར་དུས་ཚུར་མ་སྐོར་རང་སྐོར་ཐུབ་ཀྱི་ཡོད་རེད། ད་ནང་བཞིན་ཕར་སྐོར་དུས་ཕར་མ་སྐོར་རང་སྐོར་ཐུབ་ཀྱི་ཡོད་རེད། འོ་དེ་ལ་ཡ་སྲབ་ལབ་ཀྱི་ཡོད་རེད། ཐུར་ལབ་དུས་ཐུར་མགོ་ལབ་ཀྱི་ཡོད་རེད། ནམ་རྒྱུན་ང་ཚོ་ཐུར་མགོ། ཐུར་མགོ་ལབ་དེ་སེམས་ཅན་དེ་ཚོ་ཡང་ཅིག་བཏགས་ཡག་དང་ཐག་པ་ལ་བཏགས་ཡག་དང་དེ་འདྲའི་གི་ཆེད་དུ་འདུག་བྱས་ནས་ཅིག་གཡོགས་བཞག་པ་རེད། དེ་ལ་ཐུར་མགོ་ལབ་དེ་ཨ་ནི་ཁ་ནང་ལ་ལྕགས་དེ་འདྲ་ཡོད་མ་རེད། འདུག་བྱས་ནས་སྣ་ཁུང་འགག་ནས་བྱས་འདུག་སྐོར་ར་རྒྱག་ནས་ཨ་ནི་ཅིག་གཡོག་གི་ཡོད་རེད། འོ་དེ་ཡིན་དུས་ཐུར་མགོ་དེ་ལ་བརྟེན་ནས་ཨ་ནི་རྟ་དང་བོང་གུ་དང་ག་རེ་ཡིན་པ་ནི་འོ་དེ་ཚོ་ཚང་མ་ཐག་པ་ལ་བཏགས་ཡག་དེ་ཐུར་མགོ་གི་འོག་དེ་ལ་ཨ་ལོང་ཅིག་རེད། ཨ་ལོང་དེ་ལ་བརྟེན་ནས་ཨ་ལོང་དེ་ལ་ཐག་པ་བསྡམས་བཏགས་ཀྱི་ཡོད་རེད། འོ་ཡ། ཐུར་ལབ་ན་དེ་བྱས། རྨེ་ལབ་སོང་ན། རྨེ་ལབ་ཡག་དེ་ཡང་རྟ་སྒ་དང་མཉམ་དུ་ལ་སླེབས་ཀྱི་རེད། རྟ་སྒ་དང་མཉམ་སྒ་དང་མཉམ་དུ་སླེབས་ནས་སྒ་གི་རྒྱབ་ལོགས་དེ་ནས་མར་བྱས་ནས་ཨ་ནི་མཇུག་མ་སྒང་ནས་ཡར་སྐོར་ར་བསྐོར་ནས་རྨེ་གི་མཐའ་མ་དེ་ཐུག་ས་དེ་མཇུག་མ་གི་འོག་དེ་ལ་བཅུག་གི་རེད། མཇུག་མ་འོག་དེ་ལ་བླུགས་པ་ཡིན་ན་ག་རེ་ཁྱད་ཆོས་ཡོད་རེད་ཟེར་ན། ད་རྟ་ཞོན་ནས་དཔེ་ཆ་བཞག་ན་ཐུར་ལ་འགྲོ་བའི་སྐབས་སུ། ཐུར་ལ་འགྲོ་བའི་སྐབས་སུ་རྟ་སྒ་དེ་མར་ཐུར་ལ་མ་ཤོར་ཡ་ཆེད་དུ་རྨེ་དེ་བཀག་བསྡད་དགོས། ད་ད་ལྟ་དེ་རི་མོ་ནང་ལ་གཟིགས་ཀྱི་འདུག་ཨ། རྨེ་དེ་རྟ་གི་མཇུག་མའི་འོག་ནས་ཡར་ཕྱིན་ནས་སྐོར་ར་སྐོར་བྱ་དུས་རྟ་ཐུར་ལ་མར་འགྲོ་དུས་རྨེ་དེ་འདུག་སེ་ཡར་ཕྱིན་ནས་བཀག་བཞག་ནས་ཨ་ནི། རྟ་སྒ་དེ་མར་དེ་སྒལ་པའི་སྒང་ནས་མར་འདྲེད་བརྡར་ཤོར་གྱི་ཡོད་མ་རེད། འོ་དེ་རྨེ་བྱས། ཡོབ་ཆེན་ལབ་དུས་ཡོབ་ལབ་དུས་ད་ཅི་དང་དེ་རི་མོ་ནང་ལ་འདུག་ཨ། དེ་ག་རེ་བྱེད་ཡ་རེད་ཟེར་ན། རྟ་ཞོན་པའི་སྐབས་སུ་རྟ་ཞོན་མཁན་དེ། རྐང་པ་བཞག་ས་རེད། ད་རྟ་ཞོན་གྱི་ཡོད་ན་འདྲ། གཡག་ཞོན་གྱི་ཡོད་ན་འདྲ། གང་ལྟར་ཞོན་པའི་སྐབས་སུ་རྐང་པ་བཞག་ས་རེད། རྐང་པ་བཞག་ས་དེ་བརྟན་པོ་ཞིག་མ་བྱུང་བ་ཡིན་ན་ཡང་ཕར་ཚུར་འགྲིལ་ཡ་ཉེན་ཁ་ཡོད་རེད་བ། བྱས་ཙང་ཨ་ནི་ཡོབ་ཆེན་ལབ་དུས་རྐང་པ་བཞག་ས་དེ་བྱས། སྣ་ཆུ་སྣ་ཐག་ཕུར་པ་ལྡང་ས། སྣ་ཆུ་ལབ་དུས་ཡང་གཡག་དང་མཛོ་དང་དེ་ཚོ་གི་སྣ་ཁུང་ནང་ལ་ཡ་འདུག་བྱས་ནས་ཨི་ཁུང་འབིགས། སྣ་ཁུང་གི་དེ། སྣ་ཁུང་གི་ཨི་ཁུང་གཉིས་ཀྱི་དཀྱིལ་མ་དེ་ལ་ཤ་ཅིག་འདུག་བ། འོ་དེ་ལ་ཨི་ཁུང་འབིགས་བྱས། དེའི་ནང་ནས་མི་དེ་ཚོ་འདུག་བྱས་ནས་ཤིང་བཏང་གི་ཡོད་རེད། ཤིང་བཏང་དུས་ཤིང་དེ་ཨ་ལོང་ནང་བཞིན་བྱས་ནས་བསྡད་ཀྱི་ཡོད་རེད། དེའི་ནང་ལ་ཡ། ཨ་ལོང་ནང་བཞིན་བྱས་ནས་བསྡད་པའི་སྐབས་སུ། འདི་ཤིང་འདི་ལ་ཡ་ཐག་པ་བཏང་ནས་ཨ་ནི་མི་དེ་ཚོ་སྣ་ཐག་ལ་འདུག་སེ་ཁྲིད་འགྲོ་གི་རེད། བྱས་ཙང་དེ་ལ་ཡ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། སྣ་འཇུ་ལབ་ནས་ཤིང་དེ་ལ་ཡ་སྣ་འཇུ་ལབ་ཀྱི་ཡོད་རེད། སྣ་འཇུ། སྣ་ཐག་ལབ་ན་སྣ་འཇུ་ལ་ཡ་ཐག་པ་ཅིག་བསྡམ་གྱི་འདུག་ཐག་པ་ཅིག་འཁྱེར་གྱི་འདུག་འོ་དེ་ལ་ཡ་སྣ་ཐག་ལབ་ཀྱི་ཡོད་རེད། ཕུར་བ། ཕུར་བ་ལབ་དུས་ད། ཕུར་བ་དེ་བེད་སྤྱོད་ཆེན་པོ་ཡོད་རེད། འབྲོག་པ་ལ་ཆ་བཞག་པ་ཡིན་ན། སེམས་ཅན་གདང་ལ་བཏགས་པའི་སྐབས་སུ་ཕུར་བ་དེ་ཨ་ནི་ས་སྒང་ལ་མར་བཏིང་ནས་ཨ་ནི་ཕུར་བ་དེ་ལ་ཡ་ཐག་པ་བཏགས་ནས་ཨ་ནི་སེམས་ཅན་དེ་ཚོ་ཕར་ག་པ་ག་ས་འགྲོ་གི་ཡོད་མ་རེད། བྱས་ཙང་ཕུར་བ་ལབ་དུས་ས་སྒང་ལ་མར་བཙུགས་ཡ་དེ་བྱས། ད་གདང་ཟེར་དུས་ག་རེ་ལབ་ན། ཕུར་པ་མར་བཙུགས་ཚར་བའི་རྗེས་ལ། ཕུར་པ་བཙུགས་ཚར་བའི་རྗེས་ལ་ཡང་འདུག་བྱས་ནས་ཐག་པ་རིང་པོ་ཞིག་འདུག་བྱས་ནས་བཏང་གི་རེད། ཐག་པ་རིང་པོ་ཞིག་དེ་འདྲས་བྱས་ནས་ས་ལ་མར་བཏང་བའི་རྗེས་ལ་ཡ། འདི་ལ་ཡ་གཡག་ཡིན་ནའི་འདྲ། འབྲི་ཡིན་ནའི་ད་དེ་ཚོ་ཚང་མ་འཕངས་རྗེས་འདུག་བྱས་ནས་ཐག་པ་དེ་ལ་རིམ་པས་བྱས་ནས་སེམས་ཅན་རེ་རེ་ལ་ཕུར་པ་རེ་རེ་རྒྱག་མི་དགོས་བྱས་ནས། ཨ་ནི་གདང་གཅིག་བཟོས། ཕུར་པ་ཁ་ཤས་ཅིག་བརྒྱབ་ནས་གདང་གཅིག་བཟོས། ཨ་ནི་གདང་དེའི་ནང་ལ་སེམས་ཅན་ག་ཚོད་ཏག་ཏག་འདུག་སེ་འཕངས་བྱས་བཏགས་བཞག་ཡོད་རེད། འོ་དེ་ལ་ཡ་གདང་ཟེར་ལབ་དགོས་གདང་། འདི་ནང་ལ་རི་མོ་ནང་ལ་ཡ་ཕུར་པ་བཙུགས། ཨ་ནི་ཕུར་པ་བཙུགས་ནས་འདུག་སེ་ཐག་པ་རིང་པོ་ཅིག་འདུག་སེ་བཏང་བཞག་འདུག་ཨ། འོ་དེ་ད་ལྟ་དེ་མདའ་བཙུགས་བཞག་སའི་གི་ཐག་པ་རིང་པོ་དེ་གདང་རེད། འོ་ཡ། ད་འུར་རྡོ་ཟེར། འུར་རྡོ་ཟེར་ནས། ང་རང་ཚོ་ཞལ་འདོན་དཔེ་ཆ་ནང་ལ་ཡོད་རེད། འུར་རྡོ་ཕྱི་མིག་དགུ་སྒྲིལ་དེ། དེ་རིང་དགྲ་ལྷའི་རྟེན་དུ་བཟུང་ལབ་ནས་འདུག་ཨ། འོ་དེ་འུར་རྡོ་ཟེར་དེ་ག་རེ་ལབ་དགོས་ཟེར་ན། འབྲོག་པ་དེ་ཚོས་ད་སེམས་ཅན་འཚོ་བའི་སྐབས་སུ། ནོར་ལུག་ག་རེ་ཡིན་པ་ཡིན་ནའི། ཐག་རིང་པོ་ལ་ཡ་འགྲོ་བའི་སྐབས་སུ་ད་འབྲོག་པ་ཁོ་རང་ཚོའི་ས་ཆ་ནས་ཕར། ས་ཆ་དང་དེ་ནས་ཕར་ད་ཅིག་འགྲོ་མ་རུང་བའི་ས་ཆ་ཅིག་ལ་འགྲོ་གི་འདུག་ན། འབྲོག་པ་དེ་ཚོ་འུར་རྡོ་དེ་ཚོའི་ནང་ལ་ཡ་འུར་རྡོ་འདུག་སེ་འཁྱེར། འུར་རྡོ་དེ་འདུག་སེ་ནས་ཅིག་བརྒྱབ་དུས་སེམས་ཅན་དེ་ཚོ་ཚུར་ཁ་བསྐོར་ཐུབ་ཀྱི་ཡོད་རེད། ཁོ་རང་གི་འགྲོ་མ་རུང་བའི་ས་ཆ་དེ་ནས་ཚུར་བཀག་ཐུབ་ཀྱི་ཡོད་རེད། འུར་རྡོ་དེ་ད་དེ་ནས་རི་མོ་ནང་འདུག་ཨ། རི་མོ་ནང་གི་འུར་རྡོ་དེ་ནང་ལ་རྩེ་དེ་ལ་ཡ་མཛུབ་མོ་བརྒྱུད་ས་ཅིག་ཡོད་རེད། དེ་དཀྱིལ་དེ་ལ་ཡ་རྡོ་བླུགས་ས་ཅིག་འདུག་ཨ། དེ་རྩེ་དེ་ལ་ཡ་སྐུད་པ་ཕྲ་བོ་ཅིག་འདུག་ཨ། དེ་མིང་ལ་འཇའ་ག་ཟེར། ད་འུར་རྡོ་དེ་ག་འདྲས་རྒྱག་དགོས་རེད་ལབ་ན། དེའི་མཛུབ་མོ་བརྒྱུད་ས་དེ་ལ་མཛུབ་མོ་བརྒྱུད། ཨ་ནི་དེའི་དཀྱིལ་མ་དེ་ལ་ལེབ་ལེབ་ཅིག་འདུག་ཨ། འོ་དེ་ལ་ཡ་ཨ་ནི་དེ་རྡོ་བཞག་གི་རེད། ལེབ་ལེབ་དེ་གང་། ཨ་ནི་རྩེ་གི་སྐུད་པ་ཕྲ་བོ་དེ་འདུག་བྱས་ནས་ལག་པའི་གི་མཐིལ་དེ་ལ་འདུག་བྱས་ནས་ཉར་གི་རེད། འདུག་ཉར་ཚར་བའི་རྗེས་ལ་རྡོ་བླུགས་ཚར་ནས་འདུག་བྱས་ནས་མར་ཨ་ནི་སྐོར་ར་ཁ་ཤས་ཅིག་བསྐོར། ཨ་ནི་ཤུགས་ཆེན་པོ་བྱས་ནས་གཡུག་དུས་ཨ་ནི་འདི་ལག་པའི་གི་སྐུད་པ་ཕྲ་བ་དེ་གློད་དུས་རྡོ་དེ་ཐག་རིང་པོ་ལ་འགྲོ་ཐུབ་ཀྱི་རེད། འོ་དེ་འདྲ་ཡིན་དུས་འུར་རྡོ་དེ་སྐབས་དེ་དུས་ད་ཅིག་འབྲོག་པའི་ལ་ཡ་འབྲོག་པའི་སེམས་ཅན་འཚོ་དུས་ཡོད་ན་མེད་ན་གི་ཨ་ནི་ལག་ཆ་ཞིག་རེད། ད་འུར་རྡོ་དེ་ལ་ཡ་ཨ་ནི་ཅིག་འུར་རྡོ་གི་ལྷས་མ་ལྷ་སྟངས་དེ་ལ་ཡ་རི་མོ་འདྲ་མ་འདྲ་རྒྱག་གི་ཡོད་རེད་བ། བྱས་ཙང་ཨ་ནི་སྙིང་རྗེ་ཤོས་འདྲ་བོ་དེ་འུར་རྡོ་ཕྱི་མིག་དགུ་སྒྲིལ་ཟེར་ལབ་ནས་ཨ་ནི་མིག་དགུ་ཡོད་རྒྱུ་དེ་ལ་ཟེར་གྱི་ཡོད་རེད། སྤྱིར་བཏང་འུར་རྡོ་གི་དེ་ལྷ་སྟངས་དེ་འདྲ་མ་འདྲ་ལྷ་གི་ཡོད་རེད། འུར་རྡོ་བྱས། ད་འོ་ཟོ་ལབ་དུས་ཡང་འབྲོག་པའི་ནོར་དེ་ཚོ་ནས་འོ་མ་བཞོ་བའི་སྐབས་སུ་འོ་མ་དེ་ཨ་ནི་བླུགས་སའི་ཟོམ་དེ་ལ་ཡ་འོ་ཟོ་ལབ་ཀྱི་ཡོད་རེད། འདི་ནང་ལ་འདུག་བ། དེ་ཤིང་གི་མ་ཅིག་ཟོམ་ཅིག་འདུག་བ། འོ་དེ་ལ་འོ་ཟོ་ལབ་ཀྱི་ཡོད་རེད། འོ་མ་བླུགས་སའི་གི་ཟོ་བ། ཟོ་བ་ཡང་ལབ་ཀྱི་ཡོད་རེད། འོ་ཟོ་ཡང་ལབ་ཀྱི་ཡོད་རེད། ལུང་པ་ཁ་ཤས་ལ་ཟོ་ལག་ལབ་ཀྱི་ཡོད་རེད། ཟོ་ལག་འོ་ཡ། ད་ཞགས་པ། ཞགས་པ་ཟེར་དུས་ད་ཡང་འདི་རེད། ཐག་པ་རིང་པོ་ཅིག་བྱས། ཐག་པ་རིང་པོ་དེ་ལ་ཡང་འགུག་ཡོད་རེད། འགུག་ཡོད་དུས་སེམས་ཅན་དེ་ཚོ་འཇུ་དགོས་ཡ། སེམས་ཅན་དེ་ཚོ་ཟིན་དགོས་ཡ། ཁ་ཤས་སེམས་ཅན་སྤྱོད་པ་རྩུབ་དྲགས་ནས་ཟིན་མ་ཐུབ་དུས་ཐག་རིང་པོ་ནས་འདུག་བྱས་ནས་ཐག་པ་གི་རྩེ་གཅིག་ཏུ་འཇུས། ཨ་ནི་འགུག་ཡོད་སའི་ཕྱོགས་དེ་ཐག་རིང་པོ་གཡུག་དུས་སེམས་ཅན་དེ་ཚོ་རྭ་ཅོ་དང་ སྐེ་དང་དེ་ཚོ་ལ་འཁོན་ནས་ཨ་ནི་སེམས་ཅན་ཚུར་འཇུ་ཐུབ་ཀྱི་ཡོད་རེད། འོ་དེ་ལ་ཡ་ཞགས་པ་ཟེར། ཞགས་པ། ཟས་རིགས་ལ་ཆ་བཞག་པ་ཡིན་ན། མར་ཆུར་རྩམ་པ་མོག་མོག་ཞོ། ཆུར་དུས་གྲོ་མ་ཤ་ཚིལ་ཞིམ་ཟེར། ད་ག་རེ་ལབ་དགོས་རེད་ཟེར་ན་ཡང་ཟས་རིགས་ལ་དབྱེ་བ་ཕྱེ་བ་ཡིན་ན། མར་ཡོད་རེད། འབྲོག་པ་ལ་ཡ། ཕྱུ་ར་ཡོད་རེད། རྩམ་པ་ཡོད་རེད། ད་སྤྱིར་བཏང་རྩམ་པ་དེ་ག་བ་ནས་ག་གིའི་ཐོན་ཁུངས་རེད་ཟེར་ན་ཞིང་པའི་ཐོན་ཁུངས་རེད། ཡིན་ན་ཡང་འབྲོག་པ་དེ་ཚོ་དང་ཞིང་པ་དེ་ཚོ་ཕར་ཚུར་ཨ་ནི་སྟོན་ཁའི་དུས་སུ་ཚོང་རྒྱག་གི་ཡོད་རེད། འབྲོག་པ་དེ་ཚོ་ཚུར་ཞིང་པའི་ས་ཁུལ་ལ་ཡོང་། ཨ་ནི་ཞིང་པ་ལ་ཤ་དང་ཕྱུ་ར་དང་མར་དང་དེ་ཚོ་བཙོང་། ཞིང་པའི་རྩ་ནས་རྩམ་པ་དང་གྲོ་ཞིབ་དང་དེ་ཚོ་ཕར་འཁྱེར་ནས་འགྲོ་གི་རེད། འབྲོག་པ་དེ་ཚོ། བྱས་ཙང་ཞིང་པ་དང་འབྲོག་པ་གཉིས་ཕར་ཚུར་ཨ་ནི་དངོས་ཟོག་བརྗེ་ཚོང་བྱེད་ཀྱི་རེད། བྱས་ཙང་མར་ཡོད་རེད། ཕྱུ་ར་ཡོད་རེད། རྩམ་པ་ཡོད་རེད། ད་ནང་བཞིན་མོག་མོག་ཡོད་རེད། འབྲོག་པ་ལ་ད་ཞིང་པའི་རྩ་ནས་གྲོ་ཞིབ་ཉོས་དུས་ཤ་ནི་ཁོ་རང་ཚོ་ཡོད་པ་བྱས། བྱས་ཙང་མོག་མོག་ཡོད་རེད། ཞོ་ཡོད་རེད། ད་ཞོ་ཟེར་ཡ་དེ། དེ་སྔོན་ལ་འཛིན་གྲྭ་གཉིས་པའི་སློབ་ཚན་གཅིག་ནང་ལ་ཡ་ཨ་ནི་ཞོ་བཟོ་སྟངས་དེ་ཚང་མ་གཅིག་བསླབས་ཟིན་ཡོད་རེད་ཁྱེད་རང་ཚོ་ལ་ཡ། སྤྱིར་བཏང་ཞོ་ཟེར་ཡ་དེ། འོ་མ་དེ་ནང་ལ་ཡ་རུ་རྩི་བླུགས་ནས། རུ་རྩི་ཟེར་ཡ་དེ་འོ་མ་ཆགས་ཡ་ཟེར། ཞོ་ཆགས་ཡ་གི་རྒྱུ་དེ་བླུགས་བཞག་ནས་ཉི་མ་ཁ་ཤས་ཅིག་བསྙལ་བཞག་པ་ཡིན་ན་རང་བཞིན་གྱི་ཞོ་ཆགས་ཡོང་གི་ཡོད་རེད། ད་ག་ནང་བཞིན་ཕྱུ་ར། ཕྱུ་ར་ལབ་དུས་ང་རང་ཚོ་རྗེས་འོ་མ་ནས་མར་བཏོན་ཚར་བའི་རྗེས་ལ་ཡ་ཨ་ནི་ད་ར་བྱུང་གི་ཡོད་རེད། ད་ར་དེ་ཨ་ནི་མེ་སྒང་ལ་ཡ་ཚ་བོ་བཟོས་པའི་རྗེས་ལ་ཡ་ཚ་བོ་བཟོས་དུས་ཕྱུ་ར་ཆགས་ཡོང་གི་རེད། ཕྱུ་ར་དེ་ཚུར་བཏོན་ཚར་སོང་ན་གཞི་ནས་འོག་དེ་ལ་ཡ་ཆུ་ཁོལ་ལྷག་བསྡད་ཀྱི་ཡོད། ཆུ་ཁོལ་ལབ་ན་མདོག་ལྗང་སེར་འདྲ་བོ་ཅིག་ལྷག་བསྡད་ཀྱི་ཡོད་རེད། འོ་དེ་ཨ་ནི་སྤགས་ཟ་ཡ་དང་དེ་འདྲའི་བཏུང་ཡ་འདྲ་བོ་ཅིག་མི་ཤོག་ཞེ་དྲག་བེད་སྤྱོད་ཁེལ་ཡ་མ་རེད། གཙོ་བོ་དེ་དེ་ནང་ནས་ད་ར་ནང་ནས་ཕྱུ་ར་འདོན་གྱི་ཡོད་རེད། ཕྱུ་ར་བྱས། ད་ཐུད། ཐུད་ཟེར་ཡ་དེ་ག་རེ་ཟེར་ན་ད་དེ་རི་མོ་ནང་ལ་འདུག་ཨ། གྲུ་བཞི་ཞིག་འདུག་ཨ། འོ་དེ་ཐུད་རེད། ཐུད་ཟེར་ཡ་དེ་མར་བྱས། ཨ་ནི་ཕྱུ་ར་བྱས། ཨ་ནི་ཁ་ཤས་བུ་རམ་བླུག་གི་རེད། ཁ་ཤས་ཅི་ནི་བླུག་གི་རེད། འོ་དེ་འདྲའི་ཚང་མ་ཚུར་རྩིས་བརྒྱབ་བཞག་ནས་ཡ། ཨ་ནི་རྩིས་བརྒྱབ་ནས་ཨ་ནི་རྡོག་རྡོག་བཟོས་བཞག་གི་རེད། མཁྲེགས་པོ་བཟོས་ནས་མཁྲེགས་པོ་རྡོག་རྡོག་བཟོས་བཞག་གི་རེད། འོ་དེ་མིང་ལ་ཐུད་ཟེར། ང་རང་ཚོའི་ཁ་སྐད་ནང་ལ་ཡ། ཐུད་ཚོན་པོ་མར་གྱི་སྐུ་དྲིན་ཡིན། མར་མེད་ན་ཕྱུ་ར་སྤགས་གོང་ཡིན་ཟེར་ནས་ཟེར་གྱི་ཡོད་རེད་བ། ག་རེ་ཟེར་གྱི་ཡོད་རེད་ཟེར་ན། ཐུད་ཡག་པོ་ཡོང་ཡ་དེ་མར་གྱི་བཀའ་དྲིན་ཡིན། མར་དེ་ཚུར་གཅིག་གཅིག་འབྱར་ནས། མཁྲེགས་མདོག་ཁ་པོ་དང་ཞིམ་མདོག་ཁ་པོ་བསྡད་ཀྱི་ཡོད་རེད་བ། གལ་སྲིད་མར་མེད་པ་ཡིན་ན་ཕྱུ་ར་ཚོས་རྡོག་རྡོག་བཟོས་བཞག་རྒྱུ་འདྲ་བོ་ཅིག་ཡོད་རེད། འོ་དེ་ཞིག་ཡོད་རེད་བ། བྱས་ཙང་ཕྱུ་ར་བྱས་ཐུད་བྱས་གྲོ་མ། ད་གྲོ་མ་ཟེར་དེ་ཡང་མང་ཆེ་བ། ད་ཞིང་པའི་ས་ཁུལ་དང་འབྲོག་པའི་ས་ཁུལ་གཉིས་ཀ་ལ་ཡ་ཨ་ནི་ཐོན་ཡ་ཡོད་བསྡད་པ་འདྲ་བོ་ཞིག་རེད། ཞིང་པ་འདྲ་བོ་ཆ་བཞག་ན་ཞིང་པ་ལ་ཡ་ཞིང་ཁ་བརྔས་ཚར་བའི་རྗེས་ལ་ཡ་ཨ་ནི་དཔྱིད་ཀ་ས་དྲོད་ཏོག་ཙམ་སླེབས་དུས་ཨ་ནི་དེ་ནས་ཡང་ཅིག་ཞིང་པའི་ཞིང་ཁ་དེ་ཚོའི་སྒང་ནས་ཡང་གྲོ་མ་རག་གི་ཡོད་རེད། འབྲོག་པ་འདྲ་བོ་ཆ་བཞག་ན་སེམས་ཅན་གྱི་ཨ་ནི་བཙོག་པ་བཏང་བཞག་སོགས་ཀྱི་ལུད་མང་སའི་ས་ཆ་དེ་ཚོ་ལ་ཡང་གྲོ་མ་མང་ཆེ་བ་ཐོན་གྱི་ཡོད་རེད། བྱས་ཙང་གྲོ་མ་དེ་ཡང་ཨ་ནི་ཞིང་འབྲོག་གཉིས་ཀ་གི་བེད་སྤྱོད་བཏང་ཡག་གི་ཁ་ཟས་ཅིག་ཆགས་ཀྱི་ཡོད། ཨ་ནི་ཁོང་ཚོ་གྲོ་མ་དང་འབྲོག་པ་དེ་ཚོ་ལ་གྲོ་མ་རག་གི་ཡོད་རེད། ད་ག་ནང་བཞིན་ཤ་ད་ཡོད་པ་བྱས། ཚིལ་ལུ། ཤ་དང་མཉམ་དུ་ཚིལ་ལུ་ཡོད་རེད་བ། ཤ་དང་ཚིལ་ལུ་དང་ཚང་མ་ཨ་ནི་ཞིམ་པོ་བྱས་ནས་ཟ་ཡ་ཡོད་རེད། ཞིམ་པོ་ཡོད་རེད། འོ་འདི་ཟེར་གྱི་ཡོད་རེད། འོ་ཡ། ད་ང་ཚོ་སློབ་ཚན་དངོས་གཞི་དེ་ཚར་སོང་། དེའི་རྗེས་ལ་བར་གསེང་ཐུང་ཐུང་ཅིག་ཡིན་ད། འོ་ཡ། ད་ཁྱོད་ཚོ་བར་གསེང་སྤྲོ་བོ་བྱུང་ཡོད་ཤག་རེད། ད་དེ་ནས་མར་ཡང་ང་ཚོ་མཉམ་དུ་ཨ་ནི་སྦྱོང་ཚན་དེ་རིམ་པས་ཕྱིན་ནས་བྱེད་ཡ་ཡིན་ད། ཁྱེད་རང་ཚོ་དེ་ནས་མར་སྦྱོང་ཚན་ལ་གཟིགས་ཤོག་སྦྱོང་ཚན་དང་པོ། སྒྲ་དང་དོན་གཉིས་བསྡུར་ནས་ཀློག་དགོས། རེའུ་མིག་ནང་ལ་ཡོད་རྒྱུ་དེ་ཚོ་ཕར་ཚུར་སྒྲ་ལ་ཁྱད་པར་ག་རེ་ཡོད་མེད། དོན་དག་ལ་ཁྱད་པར་ག་རེ་ཡོད་མེད། དགོངས་པ་བཞེས་ཀྱིན་བཞེས་ཀྱིན་བྱས་ནས་ཀློག་ཡ་རེད་ད། སྦྱོང་ཚན་གཉིས་པ། ཚིག་གྲོགས་རེ་འཚོལ། ད་དེ་ལ་ཚིག་གྲོགས་རེ་བྱ་ཡ་རེད་ད། འོ་ཡ། ད་ངས་འདི་ལ་ཚིག་གྲོགས་ཅིག་དཔེ་མཚོན་གྱི་ཚུལ་དུ་སྦྱར་བ་ཡིན་ན། ཕྱུགས་ཟོག་ཟ་ནོར་ཟོག་ག་ཟོག་ར་ཕྱུགས་ཟོག་འོ་ཡ། ད་གཞན་པ་དེ་ཚོ་ཁྱེད་རང་ཚོས་སྦྱར་ཡ་ཡིན་ད། གསུམ་པ། ཚིག་གྲུབ་བཟོས། སློབ་ཚན་འདི་ཡག་པོ་སྦྱངས་ཡོད་ན་ཚིག་འདི་གའི་དོན་དག་ཚང་མ་ཧ་གོ་རོ། བྱས་ཙང་དོན་དག་ཧ་གོ་བའི་ཐོག་ནས་འདི་གའི་ལ་ཚིག་གྲུབ་བཟོ་ཡ་རེད་ད། འོ་ཡིན། ད་དང་པོ་འདི་ལ་ཡ་དེ་དྲོད་གྲང་ཟེར་དེ་ལ་ངས་ཚིག་གྲུབ་ཅིག་བཟོས་པ་ཡིན་ན། བོད་ལ་གནམ་གཤིས་དྲོད་གྲང་སྙོམས་པོ་ཡོད། འོ་ཡ། བྱས་ཙང་འོ་དེ་འདྲའི་འདྲ་བོ་ཞིག་ཁྱེད་རང་ཚོས་རྗེས་མ་དེ་གའི་ཚང་མ་ལ་བཟོ་རོགས་གནང་། སྦྱོང་ཚན་བཞི་པ། དྲི་བར་ལན་ཐོབ། དྲི་བ་ལ་ལན་འདེབས་དགོས་ཀྱི་རེད། བོད་མི་ཡོངས་ཀྱི་ཁ་ཟས་གཙོ་བོ་གང་དག་ཡིན་ནམ། གཉིས་པ། ཁྱེད་ཀྱིས་ཡོ་བྱད་དང་ཡོ་བྱད་མ་ཡིན་པ་གཉིས་དབྱེ་བ་འབྱེད་ཐུབ་བམ། སྦྱོང་ཚན་ལྔ་པ་དེ་བྱེད་སྒོ། གཤམ་འཁོད་རི་མོ་ཁག་ལ་དཔེ་བལྟས་ནས་འཛིན་ཁང་ཅ་དངོས་རྣམས་ཀྱི་མིང་གི་ཆ་ཤས་ངོས་འཛིན་གྱིས་ཡིག་ཐོག་ཏུ་འབྲི་འཇུག་དགོས། ད་འོག་གི་རི་མོ་འདི་ཚོ་ལ་གཟིགས་ནས་འཛིན་ཁང་ནང་གི་ཨ་ནི་ཅ་དངོས་འདི་ཚོའི་མིང་གི་ཆ་ཤས་འདི་ཚོ་ངོས་འཛིན་བྱས་བྱས། ཨ་ནི་ངོས་འཛིན་བྱུང་ཚར་བའི་རྗེས་ལ་ཡང་ཨ་ནི་འདི་ཚོ་ཡིག་ཐོག་ལ་བྲི་དགོས་རེད། དེའི་འོག་དེ་ལ་ཡི་གེ་སྔོན་པོ་དེ། གཤམ་འཁོད་རི་མོ་རྣམས་དཔེ་ལྟ་ས་ཙམ་ཡིན་པས་ལྟ་ཀློག་ཙམ་ལས་ངེས་པར་དུ་ཤེས་མི་དགོས། ད་འོག་གི་རི་མོ་དེ་ཚོ་ལ་བལྟས་ནས་ཨ་ནི་ཁྱེད་རང་ཚོས་ཡང་སེ་ཡང་སེ་ཀློག་དགོས་རེད། ཡིན་ན་ཡང་དེ་ངེས་པར་དུ་དེའི་དག་ཆ་དེ་ཚོ་ཡིན་གཅིག་མིན་གཅིག་གི་ཨ་ནི་བློ་ལ་འཇུག་དགོས་དེ་འདྲ་ཡོད་མ་རེད། དེ་ཡིན་ན་ཡང་ང་རང་ཚོ་བོད་པའི་དངོས་པོ་དེ་ཚོ་ལ་ཡང་ཚང་མ་ལ་ཐ་སྙད་མ་འདྲ་བ་མ་འདྲ་བ་རེ་ཡོད་པ་དེ་ཨ་ནི་མཁྱེན་པ་ཅིག་དགོས་ཀྱི་རེད། འོ་ཡ། ད་དེ་ནི་མ་ཐ་སྙད་མང་པོ་ཞིག་འདུག་ཨ། འོ་དེ་ཚོ་ཁྱེད་རང་ཚོས་ཡང་སེ་ཡང་སེ་ཀློག་ན་འགྲིག་གི་རེད། འོ་ཡ། བྱས་ཙང་ད་ལྟ་ང་ཚོས་སློབ་ཚན་17པ་གི་སྦྱོང་ཚན་དེ་དེ་འདྲས་བྱས་ནས་ཚར་སོང་། འོ་ཡ། ད་ངས་ཁྱེད་རང་ཚོ་ལ་ཡ་སློབ་ཚན་དངོས་གཞི་དང་སྦྱོང་ཚན་ཚང་མ་འགྲེལ་བཤད་ཞུས་ཟིན་པ་ཡིན། ད་ང་ཚོ་སློབ་ཚན་འདི་བསླབས་ཚར་བའི་རྗེས་ལ་ཡ། འབྲོག་པ་ཟེར་དེ་ག་འདྲའི་འདྲ་བོ་ཅིག་ཡོད་མེད་དེ་རོབ་ཙམ་ཧ་གོ་ཚར་རེད། དེ་ཡིན་དུས། ད་ང་རང་ཚོ་མཇུག་མ་གལ་སྲིད་བོད་ལ་འགྲོ་ཡག་གི་དུས་ཚོད་འདྲ་བོ་ཤར་བ་ཡིན་ན། བོད་ཀྱི་མི་མང་པོ་ཅིག་ད་ལྟ་ཡིན་ནའི་འབྲོག་པའི་འཚོ་བ་སྐྱེལ་བསྡད་ཀྱི་ཡོད་རེད། མ་གཞི། རྒྱ་ནག་གིས་དེང་སང་བོད་ཀྱི་འབྲོག་པ་དེ་ཚོ་ཚང་མ་ལ་ཡ་འབྲོག་པའི་ས་ཞིང་དེ་ཚོ་མང་པོ་ཅིག་བཙན་འཕྲོག་བྱས། འབྲོག་པ་དེ་ཚོ་མར་ཨ་ཅིག་ཞིང་པའི་ས་ཆ་དང་ད་ག་ནང་བཞིན་ཨ་ནི་ཅིག་གྲོང་ཁྱེར་གྱི་རྣམ་པ་བཟོ་གི་ཡོད་རེད། ཡིན་ན་ཡང་ད་དུང་ཡིན་ནའི་ད་མི་མང་པོ་ཅིག་འབྲོག་པའི་འཚོ་བ་ལ་སྐྱེལ་བསྡད་ཀྱི་ཡོད་རེད། འབྲོག་པའི་འཚོ་བ་སྐྱེལ་ཡ་དེ་ལ་འབྲོག་པ་ཟེར་དེ་ཐུན་མོང་མ་ཡིན་པའི་ཨ་ནི་ཁོ་རང་ཚོ་ལ་ཡ་འཚོ་བ་སྐྱེལ་སྟངས་དེ། ཨ་ནི་ཅིག་སེམས་ཅན་ལ་ཡ་བྱམས་སྐྱོང་བྱས་པ། ཕར་སེམས་ཅན་ལ་བྱམས་སྐྱོང་བྱས་པ་དང་ཚུར་སེམས་ཅན་གྱི་ཐོན་ཁུངས་ལ་བརྟེན་ནས་སོ་སོ་འཚོ་བ་ཡག་པོ་ཅིག་སྐྱེལ་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་མཇུག་མ་བོད་ལོག་པའི་སྐབས་སུ་འབྲོག་པ་མང་པོ་ཞིག་དང་ཕར་ཚུར་ཨ་ནི་བཀའ་མོལ་གནང་དགོས་ཀྱི་ཡོད་རེད། དེ་དུས་ཕར་ཚུར་གོ་བརྡ་འཕྲོད་དགོས་ཀྱི་ཡོད་རེད། གོ་བརྡ་འཕྲོད་ཡ་དོན་དག་ལ་ང་རང་ཚོ་ཡིན་ནའི་དང་པོ་ནས་བོད་ཀྱི་ཨ་ནི་མི་མང་པོ་ཅིག་གི་འཚོ་བ་སྐྱེལ་སའི་འབྲོག་པའི་ཐ་སྙད་དེ་ཚོ་ང་ཚོས་ཧ་མ་གོ་བ་ཡིན་ན། ང་རང་ཚོའི་བོད་རང་གི་ཐ་སྙད་དེ་ཚོ་ཚང་མ་དྲན་པ་བརྗེད་ནས། མཇུག་མ་གོ་བརྡ་མ་འཕྲོད་པའི་དུས་ཚོད་ཆགས་པ་ཡིན་ན་ཨ་ནི་ངོ་ཚ་བོ་ཆགས་ཀྱི་ཡོད་རེད་བ། བྱས་ཙང་ཁྱེད་རང་ཚོས་ད་ལྟ་ནས་ད་དེ་དུས་འདི་ད་ང་ཚོ་འབྲོག་པ་མ་རེད། ང་ཚོ་ལ་འབྲེལ་བ་མི་འདུག་ཟེར་ནས་གཡུག་མ་བཞག་པ་བྱས། བོད་པའི་ཐ་སྙད་ག་རེ་ཡིན་པ་ཡིན་ནའི་སྦྱང་བ་ཡིན་ན་མཇུག་མ་གཅིག་ནས་སོ་སོ་ཨ་ནི་བོད་པའི་རིག་གཞུང་ག་རེ་ལྟ་བ་ཡིན་ནའི་དེ་ཐོག་ལ་ཡ་ཨ་ནི་ཐ་སྙད་ངོ་འཕྲོད་ཡ་ལ་ཡ་ཁྱད་པར་ཅིག་བཟོ་གི་རེད། གཉིས་ནས་ང་རང་ཚོ་གཞིས་བྱེས་ལྷན་འཛོམས་བྱུང་བའི་གི་དུས་ཚོད་དེ་ལ་ཡ་བོད་པ་གཅིག་ནས་བོད་པ་དང་བོད་པའི་བར་དུ་ལ་སྐད་སྒྱུར་ཁྲིད་མི་དགོས་ཐོག་ནས་སོ་སོ་བོད་སྐད་གཙང་མའི་ཐོག་ནས་ཕར་ཚུར་གླེང་མོལ་བྱེད་ཡ་ཡོང་གི་རེད། བྱས་ཙང་ཁྱེད་རང་ཚོ་ཚང་མས་དེའི་དོན་དུ་ད་ལྟ་ནས་བོད་པའི་འབྲོག་པའི་ཐ་སྙད་འདི་ཚོ་ལ་ཡ་ཐུགས་སྣང་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།